མ་8་དང་སྐར་མ་4། ང་ཚོ་ནི་ད་ནི་གཅིག་བྱས། ད་ནི་འདི་ཅི་ཚར་བ་བྱས། ཌོ་ནཊ་གཅིག་བྱས། སོ་སེཇ་བྱས། ད་ནི་ཨེག་སི་ཀྲེམ་བལ་ཨེག། འདི་ལ་ཝེ་སི་ཊརན་སི་ཀྲེམ་བལ་ཨེག་རེད། སབ་ཇི་བླུགས་འདུག་སབ་ཇི་བླུགས་ཡོད་ས་རེད། ཁོང་ཞིག་འདི་ལ་ག་རེ་ཡོད། ཞིམ་པོ་འདུག་སབ་ཇི་དེ་ཞིག་བླུགས་འདུག་ཝེ་སི་ཊརན་སི་ཀྲེམ་བལ་ཨེག་ཀ་ཤི་མིར་མིར་ཙོང་འོ་ཡིན་ས་རེད། ཁྱེད་འདི་ཊ་རའི་བྱེད་འདུག་ང་གོང་ཟ་མེད། ང་མེད་འགྲོ། ཡ་ད་ང་ཚོ་ག་རི་ད་ལྟ་པག་བྱེད་ཚར་ཡིན། ག་རི་དེ་ཁོང་ཚོ་གི་ཀི་ཡོག་སི་མ་ཤིན་དེ་ཀོམ་པི་ལི་ཀེ་ཊི་ཞེ་པོ་རེད་ཤག་ཨོ་ཁེ་བྱེད་ཚར་ན་པོ་ནི་ཡང་ཨེ་པལ་པེ་བྱས་འདུག་ར། ཨེ་པལ་པེ་བྱས་ར་འགྲོ་གི་མི་འདུག་ཨ་ནི་ཡང་ངས་ཀི་རེ་ཌིཊ་ཀར་བླུགས་ཡིན་པ། ཀི་རེ་ཌིཊ་ཀར་བླུགས་ནས་ཐེབས་རྩ་ཞིག་བསྒྲིགས། ད་ང་ཡིན་དེ་ནས་མར་འགྲོ་བསྡད། ད་དེ་ནས་མར་ཁ་ས་ཐང་གི་དེ་ཆུ་འགྲམ་དུ་ར། Bar Harbor གི་འདིར་བཞག Bar Harbor Town། ཁོ་ཚོ་གི་ཊའུན་འགྲོ་བཞག་ཆུ་བྱས་ནི་ཟ་ཁང་ཁ་ལག་ཟ་ས་བྱས། འདི་Bar Harbor Club འགྲོ་བཞག་ད། སྤུ་གུ་དེ་ཁྱོད་སྤུ་གུ་དེ་འདྲ་ལ། ད། Resort Spa and Tennis. ང་ཚོ་གུ་རུ་ཊེ་ནིས་རྩེ་ག་འགྲོ་ལ་ནུབ་ཕྱི་དེ་ཚོ། Harbor Side Hotel and Marina Hotel. ད་དེ་པ་སང་ཚོ་གོང་ཆེན་པོ་ཡོད། ཆུ་འགྲམ་ལ་རོ་མེན། ཆུ་འགྲམ་བྱས་ནི། ཆུ་འགྲམ་བྱས་འདི་ག་ལ་མེན་འདིར་ད་ཁ་ལོ་ས་ཆ་ཁོང་ཚོ་ད་ཡོད་ན་མེན། ད་ཊའུན་ཁོང་ཚོ་གོ་ཅེ་ཊའུན་འདི་ཡོད་ན་མེན་ན་ཁོ་འདི་ཡིན་ས་རེད། ག་རི་འདི། ཌའུན་ཊའུན་འགྲོ། ཨ་རེ་དེ་ག་རི་དེ་འདི་ལ་འགྲོ་དོ། འདི་ཁོ་ཚོ་ཟ་ཁང་གི་ཊི་ཀེ་རེད། ཨི་ལེག་ཊ੍రిག་རེད་ཨི་ལེག་ཊ੍రిག། བུ་མོ་དེ་གི་ཐང་། ཞི་ནང་རེད་སྤུ་གུ་བཏང་ཆོག་དེ། ལྟར་ཡོང་། འདི་ཁོང་ཚོ་གི་ཟ་ཁང་རེད་དོ། ཌའུན་ཊའུན་ཌའུན་ཊའུན། བར་ཧར་བར་གི་ད་ཡོད་ན་མེད་ན་ཌའུན་ཊའུན་འདི་རེད་ད། འདི་སི་ཕུཌ་དྲི་མ་ཁ་ས། མ་མ་དྲི་མ། སི་ཕུཌ་ཟ་ས་ཕ་གི་འདུག་ཁ་ས་ངས་ཡུ་ཊུབ་ནང་མཐོང་དེ་རང་རེད། དེ་མདུན་དུ་པར་རྒྱག་བཞིན་མཐོང་། ག་ལ། ཟ་ཁང་མདུན་དུ་པར་རྒྱག་བཞིན་ག་རི་དེ་གླ་ས་འདུག་དེ་ཕར་འགྲོ་བ་ཕར་འགྲོ་བ། དེ་མང་དུ། དྲི་མ་ཞིམ་པོ་ཁ་ས་ད། འོ་དེ་ནམ་རྒྱུན་ང་ཚོ་དེ་སྔོན་མ་སི་ཕུཌ་ཅིག་ཟ་འོ་དེ་རང་ཡིན་རེད། Whale watch, whale watch. ཨ་ནི་ག་རི་གླ་ས་འདི་ཡིན་ཟེར། འདི་ཀྲོ་ལི་དེ་དང་ཀྲོ་ལི་ག་དུ་ཡིན། ཨོ་ལི་སི་ཀྲོ་ལི་ཡིན་དེ་ཁྲི་ད། Acadia National Park འགྲོ་གི་ད་4 hours. Acadia National Park ནས་འགྲོ། Acadia National Park འདི་སི་ཕུཌ་ད་ལེན་ད་ལ། འོ་འདུག་ཁྱེད་འདི་སི་ཕུཌ་འདི་འོ་ཟེར་ས་ད། ལེན། བུ་མོ་དེ་གའི་འོ་དེ་བི་ཌིའོ་འདི་རྒྱག་ཤིག་ལེན། ལ་དཔེ་ཡག་པོ་འདུག་ཁྱེད་རང་ཚོ་གལ་སྲིད་སླེབས་ན་དེ་ཟ་ཁ་རྒྱུག་ལ་མི་འདུག་མོ་གི་རེ་ཀོ་མེན་བྱེད་འདུག་ལེན་འདི་ད་དེ་ལ། ཁོ་སི་ཕུཌ་ཡག་པོ་ཡོད་ས་མི་ལེན་དེ་ར། ཡག་པོ་མེད་ན་མི་ལེན་དེ་མ། ཕེ་རེཤ་ཕེ་རེཤ་ཁོ་རང་ཚོན་བྲིས་ཡོད་ས་རེད། ང་འོ་དེ་སི་ཕུཌ་དེ་གི་པོ་རོབ་ལེམ་ག་ལ་ན། ཁོ་ཚོ་གི་གསོལ་པ་ཁོ་རང་ཆུ་ནང་བླུགས་ཤག་ད་འོ་དེ་དཔེ་སྡུག་ཅག་འདུག་གི། འདི། Stearman's Downtown. Lobster. རེད་འདི་རང་རེད། རེད། འདི་ལན་འདི་རེད། ཚུར་ཤོག་ཚེ་རིང་། Sorry. འདི་ས། ལོབ་སི་ཊར་ཟ་ས་དེ། ལོབ་སི་ཊར་ཟ་ས་དེ། ག་རེ་མིང་། Stearman's ཟེར་ཤག Stearman's Take Out. Stearman ལབ་ཡོད་འདུག་ར། འོ་འདི་ལོབ་སི་ཊར་ཟ་ས་མེན་འདིར་བཞག་ཚང་མ་ལན་འདི་རེད། ལན་ཡོད་ཤག་ད་རང་ང་ཚོ་གྲོད་ཁོག་ལྟོགས་ན་འདི་ཟ་ག་སླེབས། ད་ལོབ་སི་ཊར་ཟ་ག་དེ་དེ་འགྲོ། ད་དེ་ཆུ་འགྲམ་དུ་སླེབས་སོང་། ཨ་མ་ཆུ་ཀུན་ཏོག་ད་དེ་པར་རྒྱག་ཆུ་ནང་འཛུལ། ཆུ་གཙང་མ་འདུག་ད་དེ་ཚོ། ཆུ་གཙང་མ་འདུག་ད། ཨ་ལ་ཁོ་ག་དེ་དེ་ས་དེ་ས་པ་ད། དེ་གང་གཙང་རེད་ཤག་པུ་ར། ཨོ་དེ་དེ་རེད་སོ་སོ། འདི་བར་ཧར་བར་གྱི་ཌའུན་ཊའུན་རེད་ཤག་འདི་ནས་མར་པར་ཀིང་རག་ཡ་ཏིས་ཁག་པོ་འདུག་ང་ཚོ་ས་ཡག་པ་དེ་ས་ཡིན་པར་ཀིང་། Boat, Town Pier and Shore Park, visit historic. མ་རེད་ཁྱོད་གོང་མ་རེད་བསམ་སོང་། ཁྱོད་གོང་མ་རེད་བསམ་སོང་། ལས་ཅན་དུ་ང་ཤི་མ་ཤི། ང་ཤི་མ་ཤི་གོ། ང་ཤི་མ་ཤི་གོ་ཡ་ར་ཁ་ཚ་གོ་ལ་ད། ཤི་ཡོང་ཆེན་ག་ག་རེ་ཟེར་ད། ཚེ་རིང་ལ་ལ་སི་ཀེ། ང་ནི་ལང་ཡོ་ལང་གོ་སྐད་རབ་རྒྱས་སྐད་གོ་ར་མི་ཆ་ག་ཅི་བསམ། ཨ་མ་ཟི་མ་ཟི། སྐད་ཡོད་ཤི་ན་ཚོ་ཅ་ཁ་ར་མི་ཡོད་ནི་སྐད། དེ་ཝེལ་ག་ཅི་དེ་ད། ག་རེ། དེ་ཝེལ་གི་པར་དུ་འདི་ཤ་ད། འོ་ལ་ཝེ་འདི་འདི་ནི་མ་འགྲོ་དགོས་ས་རེད་གྲུ་གཟིངས་དེ་འདི་ཡིན་ས་གྲུ་གཟིངས་དེ། འོ་དེ་ཤི་ནི་ངས་དེ་ཁྲིད་ཀྱི་འདུག་ཨ་དེ་ཤོག་ཟེར་ནས། ཁོ་ཚོ་འགྲོགས་དེ་དང་གཅིག་དེ་འདུག་གཅིག་དེ་འདུག་གཅིག་ཕར་འདུག་འོ་དེ་ནི་མ་འགྲོ་ཟེར། དེ་ཊི་ཀེ་ཊི་དེ་ནི་མ་ལྟོས་རེད་དོ། འདི་འདི་རེད་ཤག་འདི་ང་ཚོ་དེ་ཌམ་བོ་གི་དེ་བོ་ཊི་དེ་འགྲོ་དོ། འདི་ན་ལ་འགྲོ་ནི་མི་འདུག་ཨ་ང་ཚོ་ཝེལ་ལྟ་ག་འགྲོ་ཡ་རེད་ཤག་རེད་ཤག་འདི་ཕ་གི་པར་འདུག་ཨ་མཐོང་སོང་། འདུག་འགྲོ། འདི་ཉ་འདི་ལྟ་ག་འགྲོ་ན་ཉ་འདི་ལྟ་ག་འགྲོ་ན་གྲུ་གཟིངས་འདི་ན་འགྲོ་ཡ་རེད་ཤག་ཊི་ཀེ་ཊི་ཡིན་ན་ཊི་ཀེ་ཊི་དེ་ཏིས་གོང་ཆེ་ར་ཤག་ཊི་ཀེ་ཊི་ལ་སྒོར་མོ་85་རེད། འདི་སྤྲད་ན་འདི་གལ་མི་འདུག་ར། ཡིན་ན་ང་འདི་མགོ་འཁོར་བསྡད་ཡོད་ར། མགོ་ན་ཡོམ་ཡོམ་བྱེད་བསྡད་ཡོད་ར། ཨ་ནི་འོ་འདི་བྱས་ནས་ང་ཚོ་གྲུ་གཟིངས་འདི་འགྲོ་ན་སྒོར་མང་ན་ཤག་འདི་ང་ཆུ་ཚོད་5་ཙམ་སྐོར་རྒྱག་ཡོད་མང་ན་ཤག་ཆུ་ཚོད་5་དེ་ཕྱེད་ཀ་སྐོར་རྒྱག་ཡོད་དོ། དེ་ཁོང་ཚོ་གི་འདི་ལོབ་སི་ཊར་འཇུ་ཡས་ཀྱི་འདི་ད། འོ་དེ་འདིར་ད། མཚོ་ནང་གཡུག་ར། འདི་ནང་ལ་ཁོང་ཚོ་གི་ཉ་འདྲ་བོ་ཟ་ཡ་འདྲ་བོ་ཞིག་བླུག་རེད། ཤ་འདྲ་བོ་ཞིག་མཚོ་ནང་གཡུག་བཞག་ར། ལོབ་སི་ཊར་འདི་ནས་འཛུལ། འདི་ནང་ལ་འཛུལ་བྱས། ཨ་ནི་ཁོ་འདི་ནང་ལ་ཁར་འདི་གི་རེད། འཛུལ་དུས་ལས་སླ་བོ་བྱས། དོན་མ་གཅིག་པ་དང་སོ་དེ་དུ་ད། འཛུལ་རེད་བ། དོན་དུ་ག་ལ་ཁག་པོ་བྱས་བྱས། ཨ་ནི་རྗེས་ལ་གྲུ་གཟིངས་སླེབས་བྱས། ཇ་ལི་དེ་ཡར་འཐེན་ཡ་ཨ་ནི་ཁོ་ཚོ་གི་འདི་བྱས། འདི་ལ་ད་མང་ཞིག་འདིར་བཞག་སི་ཕུ་ཌི་རེད་ཤག་རེད་བ། ཉ་སི་མེར་ཤག་ད་ནི་ང་ཚོ་ཟ་ཁ་འགྲོ་དུས་མེད་འདི་ཕ་ཚོ། ཕ་ཚོ་འདུག་ད་འདི་ཟེར་འདུག་ད་ནི་ད་ང་ཚོ་གྲོད་ཁོག་རྒྱག་འདུག་ཆུ་ཚ་རེད། འདི་ད་འདི་རེད། ཁ་ཚ་འདི་བོ་ཊི་མ་ག་རི་ཁེན་བཏང་ས་འཇོ། འདི་ནི་མ་ཆུ་ཕར་ཆུ་འགྲོ་ས་ད་ཕ་ད་ཕ་འགྲོ་ཤོག་འདི་པར་རྒྱག་ན་ཡག་པོ་ཐོན་ས་རེད། སང་གི་ཆུ་འདི་ཚོ་ན་ཧ་ར་ཚོ་ཡོད། འདི་ཆུ་གཙང་མ་འདུག་གི། Daddy, look how much. དོ་འདི་ཚོ་ད་ཆུ་གི་དར་དར་གཉིས་མི་འདུག་ཆུ་གི་དར་དར་གཉིས་དོ་ག་འདྲ་ཡོད་ཤག་འདུག་ད། དེ་བ་ཤོག་ཨ་མ་གི་ཚོད་རེད། ཆུ་གི་དར་དར་གཉིས་ཀ་འཇམ་པོ་ཆགས་འདུག་ཤག་འདི་དང་། མ་རྒྱུ་གང་ཡང་མ་རེད། ཆུ་དེ་ང་ཁྱེར་ཡོང་ན། Wait a second. ཨ་མ་རྐང་པ་ཆུ་ནང་འཛུལ་ལ་ཁྱིབ་ཚར། ཨོ་ཆུ་ཡའི་གྲང་མོ། There may be along the shore path or maybe. ཆུ་ཆུ་ཀུན་གྱི་ད་བཏུང་འདུག We like to go there. We went different places, but Florida, and right now it's gonna be hot, right? No? Yeah, go. You want to go in the winter time. Winter, yeah. Yeah, it's beautiful. Yeah, go February, That's a good time. March. Yeah. It's kind of busy season because everybody from north go to Florida at that time. But it's nice. The weather's nice. Yeah. Now I heard the most expensive. Oh, it's changed. All the tourist people go there. The city has made a beautiful park next to that river. Yeah. Yeah, so they keep the lobsters here. Oh, right here. Yeah, if you want to take a picture with lobster, they'll take the lobster. No, it's fine. We got a pound and a quarter, the smallest. And then we got 2, 2.5, 3, Wow. 4 pound, the biggest one. Yeah. So they make it right here. They steam it right here. Wow. Different pots. Wow. And when it gets busy, shit, lobster all day. Let me shoot a little bit. So nice. Yeah. ང་ཚོ་དེ་ལ་ཝེཊ་རྒྱག་ས་དེ་དང་། ཝེཊ་རྒྱག་ཕི་རེཤ་ཕི་རེཤ་བཟོས་འདུག་འདི་བསྡད་ས་དཔེ་མང་པོ་འདུག་ཨའུཊ་ཌོར། ཐོག་ཁ་ལ་བ་ནི་འདུག་ཁོ་ཚོ་ལོབ་སི་ཊར་དང་ཨོའི་སི་ཊར་དང་ཚང་མ་འདི་ལ་རྩེ་ས་དེ་འདིར། ད་སྡིག་པ་དཔེ་ཆེན་པོ་རེད་ད། འདི་ཚོ་ཟ་གི་ར་སྡིག་པ་དཔེ་ཆེན་པོ་རེད་ད་ཁ་ཆེ་ར། དེ་ཡིན་ནའི་ང་ཚོ་ཤ་ནང་གི་ཤ་ཟ་བ་ར། ཁ་ཆེ་གཏོང་གི་རེད་དེ་ད་འདི་ན་འགྲོ། འདི་ལོབ་སི་ཊར་འདི་ན་འགྲོ། ནང་གི་ཤ་ཟ་བ་ར་ད་སྡིག་པ་དཔེ་རེད་ཡིན་དེ་ནི། ད་ཁ་ཆེ་རེད། གླང་ཤ་ར་ཤ་བྱ་ཤ་ཟ་བ་ར། ད་དེ་ཁོང་ཚོ་གསོན་པོ་གསོས་གསོན་པོ་ཁོ་རང་ཤི་ན་རུང་བསད་ནས་ཟོས་ར། སྡིག་པ་ད་དཔེ་ར་ང་ཚོ་ལ། ད་ཡིན་ན་བྱས་མེད་ཁ་ཆེ་བ། ཟ་ཉེ་འདྲེ་ར། ཁ་སྡུག་ཅག་འདི་ལ། ཁ་སྡུག་ཅག་འདི་ལ་ཁ་ལ་ར། ང་ཚོ་གི་ཁ་སྡུག་ཅག་འདི་གི་སྡིག་པ་བསགས་ཡ་ལས་ཀ་ཞིག་ར། ཨོ་ཁེ། མི་དེ་ཡོད་རོ། ཁྱོད་ཀ་ནི་ལབ་འགྲོ་གཙོ་བོ་དེ་རྒན་པས། ཡང་མེད་ཕ་ག་ལ་ཀི་ཅན་འདུག་ཨ་དེ་རྒྱག་པ་དེ། ཁོ་ཚོ་ཕི་རེཤ་སྐོར་དེ་ཆུ་ནང་བཞག་འདུག་ཨ། ཨ་ནི་ཕ་ག་འདུག་ཕ་ག་ཧ་ཡང་མཐོང་ས། འོ་དེ་རེད་ས་ཐབ་ཚང་། ཨ་ནི་ཁྱོད་ཁ་པེན་བསྟན་པས། ད་མེད་ཁ་ཅིག་ཁ་པེན་བལྟ་བར། ལག་པ་འཆང་ཆོག་མི་འདུག་ག་ལ་བར། མ་རེད་མ་རེད་ཁྱོད་བལྟ་མ་ཁོ་ཚོ་ལས་ཀ་བྱེད་མཁན་གྱི་ཁ་པེན་ནང་འདུག་གོ། འདི་བྱེད་ཆོག་མི་འདུག་འོ་བྱེད། ཨ་ནི། ཆོག་ན་ངས་བྱེད་རོགས། ཨའུ། Oh, thank you. Thank you so much. Put this here. Nice. This is, oh, that's oyster. Yeah, Oh. Oysters, and then you have the butter garlic sauce. Okay. Thank you so much. ངས་ག་ཅི་ཨོའི་སི་ཊར་འདི་ལས་སུ་ར། ག་ལ་བ་རེད། ཆུང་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 རེད། ཚེ་རིང་ག་ཅི་ཅིབ་སི་ལས་སོང་། ཚེ་རིང་ག་ཅི་ད་ལྟ་ལོབ་སི་ཊར། སི་ཕུཌ་སོ་སི་རེད། ཚེ་རིང་ག་ཅི་ད་ལྟ་ལོབ་སི་ཊར་འདི་མེན་ཀོར་སི་ལས་ཀྱི་རེད། ད་ལྟ་ཞེ་སྡང་ཚ་དྲག་ལས་ད་ལ། ལས་ཀྱི་རེད། ཨོ་ཡི་ད་ཞེ་སྡང་ཚ་དྲག་ལས་ད་ལ། ཨོ་ཁེ་རེད་འདི། Hello, hello. I've got your lobster right here. Okay. And lobster. Sure. Thank you. All right, well, enjoy. Thank you. Everything, appetizer tastes good? Yeah, yeah. Oh, sure, sure. ཁ་པེ་དང་། འདི་ཕ་སི་ད། We'll also get the butter. Can we get one of your coastal seafood? And then ཁྱོད་ཀྱི་མེན་འདི་དེར་བཞག་one lane lobster. ཁྱོད་ཀྱི་ངེད་ལ་ཟ་ཁྱོད་ཀྱི་མང་དྲགས་འདུག་ངས་འདི་འདིར་བཞག་ཁ་པེ་དང་། One, two, three. One, two, three. Dun, dun, dun. དེ་ངེད་ལོབ་སི་ཊར། ཡིན་ཅེ་དེ་ག་འདྲ་བཙོན་ཁྱི་རེད་ཟེར། ང་ག་འདྲ་ཆུ་ནང་བླུགས་ད་ཆུ་ཚོགས་ནང་། སྡིག་པ་ཡོད། ལོབ་སི་ཊར་རོ། ངས་ག་འདི་ད། ཡིན་ཅེ་དེ་ད་ད།